རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི་ནཱ་མ་སཾ་སྐྲྀ་ཏའི། བོད་སྐད་དུ་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་གདུལ་དཀའ་འདུལ་བ་རྣམས་ཀྱི་མཆོག་དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་ཚངས་པའི་རྒྱལ། པདྨ་དཀར་པོ་བརྒྱད་ཁྲི་ཅན། པདྨ་བརྒྱད་ཁྲི་ཞལ་མངའ་བ། རང་གི་ལག་གིས་རྡོ་རྗེ་མཆོག། ཡང་དང་ཡང་དུ་གསོར་བྱེད་པ། ཁྲོ་གཉེར་རིམ་པར་ལྡན་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་དཔའ་བྱེད་ཅན། རྡོ་རྗེ་རྩེ་མོ་རབ་འཕྲོག། རང་གི་ལག་གིས་གསོར་བྱེད་པ། སྙིང་རྗེ་ཆེ་དང་ཤེས་རབ་དང་། ཐབས་ཀྱིས་འགྲོ་དོན་བྱེད་པའི་མཆོག། དགའ་མགུ་རངས་པའི་བསམ་པ་ཅན། ཁྲོ་བོ་ལུས་ཀྱི་གཟུགས་ལྡན་པ། སངས་རྒྱས་ཕྲིན་ལས་བྱེད་པའི། བདུད་སྡེ་རྣམས་དང་ལྷན་ཅིག་ཏུ། མགོན་པོ་བཅོམ་ལྡན་འདས་བྱོན་ཞིང་། རྫོགས་སངས་རྒྱས་ལ་ཕྱག་འཚལ། ཐལ་མོ་སྦྱར་བ་བྱས་གྱུར་ནས། སྤྱན་སྔར་འདུག་སྟེ་འདི་སྐད་གསོལ། ཁྱབ་བདག་བདག་ལ་སྨན་པ། རྟག་བརྟན་བདག་ལ་ཐུགས་བརྩེ་ཕྱིར། སྒྱུ་འཕྲུལ་དྲ་བ་མངོན་རྫོགས་པའི། བྱང་ཆུབ་གཅིག་ནི་བདག་ཏུ་མཛོད། ཉོན་མོངས་པས་ནི་སེམས་དཀྲུགས་ཤིང་། མི་ཤེས་འདམ་དུ་བྱིང་བ་ཡི། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་བྱའི་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་འདི་ཉིད་ཀྱི། དབང་པོ་བསམ་པ་མཁྱེན་མཆོག་གིས། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་ཚིག་གི་བདག། ཡེ་ཤེས་སྐུ་སྟེ་རང་བྱུང་། འཇམ་དཔལ་ཡེ་ཤེས་སེམས་དཔའ་ཡི། མཚན་ནི་ཡང་དག་བརྗོད་པའི་མཆོག། དོན་ཟབ་དོན་ནི་རྒྱ་ཆེ་ཞིང་། དོན་ཆེན་མཚུངས་མེད་རབ་ཞི་བ། ཐོག་མ་བར་དང་མཐར་དགེ་བ། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུངས་པ་གང་། རྒྱུད་ཆེན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། དཔག་མེད་རྣམས་ཀྱིས་དགྱེས་པ་ཡིས། རབ་གསུངས་གང་ལ་བཤད་དུ་གསོལ། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསང་མཚན་འཛིན་ནི་བདག་གྱུར་ཅིག། ངེས་པར་འབྱུང་གི་བར་དུ། བདག་གིས་བསམ་པ་བརྟན་པོས་བཟུང་། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། སེམས་ཅན་རྣམས་ཀྱི་བསམ་པ་ཡི། ཁྱད་པར་ཇི་བཞིན་རབ་བཤད་ཀྱིས། གསང་བ་ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་དེ་སྐད་དུ། གསོལ་བཏབ་ཐལ་མོ་སྦྱར་བྱས། ལུས་བཏུད་ནས་ནི་སྤྱན་སྔར་འདུག། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད་མཆོག། ཉིད་ཀྱི་ཞལ་ནི་ལྗགས་བཟང་། རིང་ཞིང་ཡངས་པ་བརྐྱང་མཛད་དེ། འཇིག་རྟེན་གསུམ་པོ་སྣང་བྱེད་ཅིང་། བདུད་བཞིའི་དགྲ་རྣམས་འདུལ་བྱེད། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་འཛུམ་བསྟན་ནས། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་གང་ནས། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་སླར་གསུངས་པ། སྙིང་རྗེ་ཆེ་དང་ལྡན་གྱུར་པས། འགྲོ་ལ་ཕན་པའི་དོན་དུ། ཡེ་ཤེས་ལུས་ཅན་འཇམ་དཔལ་གྱི། མིང་བརྗོད་པ་ནི་དོན་ཆེ་བ། དག་པར་བྱེད་ཅིང་སྡིག་སེལ། ངག་ལས་སྙན་པར་བརྩོན་པ་ནི། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱོད་ལེགས། གསང་བའི་བདག་པོ་དེ་ཕྱིར་ངས། ཁྱོད་ལ་ལེགས་པར་བསྟན་པར་བྱ། ཁྱོད་ནི་རྩེ་གཅིག་ཡིད་ཀྱིས། བཅོམ་ལྡན་འདས་ནི་ལེགས་ཞེས་གསོལ། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིགས་ཅན་ཐམས་ཅད། གསང་སྔགས་རིག་སྔགས་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར་གཟིགས། འཇིག་རྟེན་འཇིག་རྟེན་འདས་པའི། འཇིག་རྟེན་སྣང་བྱེད་རིགས་ཆེན་དང་། ཕྱག་རྒྱ་ཆེན་པོའི་རིགས་མཆོག་དང་། རིགས་ཆེན་གཙུག་ཏོར་ཆེར་གཟིགས། ཚིག་གི་བདག་པོ་ཚིགས་སུ་བཅད། གསང་སྔགས་རྒྱལ་པོ་དྲུག་ལྡན་ཞིང་། གཉིས་སུ་མེད་པར་འབྱུང་བ་དང་། མི་སྐྱེ་ཆོས་ཅན་འདི་གསུངས་པ། ཨ་ཨ་ཨི་ཨི་ཨུ་ཨུ་ཨེ་ཨེ་ཨོ་ཨོ། ཨ་ང་ས་ཏི་ཏོ་རི་ཏི་ཛྙཱ་ན་མུར་ཏི་ར་ཧཾ་བུདྡྷོ་བུདྡྷཱ་ནི་ཏ་ཡ་ཏ་བརྡྷ་ནི་ཨོཾ་བཛྲ་ཏིགྶ་ཏུ་ག་ཙེ་ས་ཏ་པྲཛྙཱ་ན་མུརྟ་ཡེ་ཛྙཱ་ན་ཀ་ཡ་ཝཱ་གީ་ཤྭ་ར་ཨ་ར་པ་ཙ་ན་ཡ་ཏེ་ན་མ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡིག་འབྲུ་ཀུན་གྱི་མཆོག། དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་བྱུང་བ་སྐྱེ་བ། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག། ཚིག་ཀུན་རབ་ཏུ་གསལ་བར་བྱེད། སྤྱོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། སྤྱོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ་བ། སྤྱོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་བློ་སྟེ་གཏི་མུག་སེལ། སྤྱོད་པ་ཆེན་པོ་ཁྲོ་བ་ཆེ། ཁྲོ་བ་ཆེན་པོ་དགྲ་ཆེ་བ། སྤྱོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བར་བྱེད། འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་མགུ་བ་ཆེ། གཟུགས་ཆེན་ལུས་ཀྱང་ཆེ་བ་སྟེ། ཁ་དོག་ཆེ་ཞིང་ལུས་བོངས་ཆེ། མིག་ཡངས་ཆེ་ཞིང་རྒྱ་ཆེ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། ཤེས་རབ་མཚོན་ཆེན་འཆང་བ་སྟེ། ཉོན་མོངས་ལྕགས་ཀྱུ་བྱེད་པའི་མཆོག། གྲགས་ཆེན་སྙན་གྲགས་ཆེན་པོ། སྣང་བ་ཆེན་པོ་གསལ་བ་ཆེ། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ། སྒྱུ་འཕྲུལ་ཆེན་པོ་དགའ་བས་དགའ། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ཅན། སྦྱིན་བདག་ཆེན་པོ་གཙོ་བོ། ཚུལ་ཁྲིམས་ཆེན་པོ་འཆང་བའི་མཆོག། གཟུགས་ཆེན་འཆང་བ་བརྟན་པ་པོ། བརྩོན་འགྲུས་ཆེན་པོ་དུལ་བ། བསམ་གཏན་ཆེན་པོ་ཏིང་འཛིན་གནས། ཤེས་རབ་ཆེན་པོ་ལུས་འཆང་བ། སྟོབས་པོ་ཆེ་ལ་ཐབས་ཆེ། སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི། ཤེས་རབ་ཆེན་པོ་བློ་ཆེན་ཏེ། མཁས་པ་ཆེན་པོ་ཐབས་ཆེ་བ། རྫུ་འཕྲུལ་ཆེན་པོ་སྟོབས་དང་། ཤུགས་ཆེན་མགྱོགས་པ་ཆེན་པོ་སྟེ། རྫུ་འཕྲུལ་ཆེན་པོ་ཆེར་གྲགས་པ། སྟོབས་ཆེན་ཕ་རོལ་གནོན་པ། སྲིད་པའི་རི་བོ་ཆེན་པོ་འཇོམས། མཁྲེགས་ཤིང་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུལ། འཇིགས་ཆེན་འཇིགས་པར་བྱེད་པ་པོ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་སྤྱོད་པའི་མཆོག། ཐེག་པ་ཆེན་པོའི་ཚུལ་ལ། ཐེག་པ་ཆེན་པོའི་ཚུལ་གྱི་མཆོག། སངས་རྒྱས་རྣམ་པར་སྣང་མཛད་ཆེ། ཐུབ་པ་ཆེན་པོ་སྟོབས་ཆེན་ཏེ། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད། ཕ་རོལ་ཕྱིན་བཅུ་ཐོབ་པ་སྟེ། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་དག་པ་སྟེ། ཕ་རོལ་ཕྱིན་པ་བཅུ་ཡི། མགོན་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་བཅུ་རྣམ་དག་འཆང་བ། རྣམ་པ་བཅུ་པོ་དོན་བཅུ་ལྡན། ཐུབ་དབང་སྟོབས་བཅུ་ཁྱབ་པའི་བདག། ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་ཆེ་བ། ཐོགས་པ་མེད་པ་སྤྲོས་མེད་བདག། དེ་བཞིན་ཉིད་དག་དག་པའི་བདག། བདེན་པར་སྨྲ་ཞིང་ཚིག་མི་འགྱུར། ཇི་སྐད་སྨྲས་པ་དེ་བཞིན་ཉིད། མི་གཉིས་སུ་མེད་པར་སྟོན། ཡང་དག་མཐའ་ལ་རྣམ་པར་གནས། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རི་དྭགས་ངན་ཅིང་། ཀུན་ཏུ་འགྲོ་བའི་དོན་ཡོད་དོ། དེ་བཞིན་གཤེགས་པའི་ཡིད་ལྟར་གྱུར། རྒྱལ་བ་རྣམས་རྒྱལ་དགྲ་ལས་རྒྱལ། འཁོར་ལོས་སྒྱུར་བ་ཐུབ་པོ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག། ཚོགས་ཆེན་ཚོགས་བདག་དབང་བདག་སྟེ། མཐུ་ཆེན་མཛེས་པར་འཛིན་པ་སྟེ། ཚུལ་ཆེན་གཞན་གྱི་དྲིང་མི། ཚིག་ཆེ་ཚིག་དག་སྨྲ་མཁས་པ། ཚིག་ལ་དབང་བ་ཚིག་མཐའ་ཡས། ཚིག་ལྡན་བདེན་པར་སྨྲ་བ་སྟེ། བདེན་པ་བཞི་ནི་སྟོན་པ། ཕྱིར་མི་ལྡོག་པ་ཕྱིར་མི་འོང་། དྲན་པ་རང་རྒྱལ་བསེ་རུའི་ཚུལ། ངེས་འབྱུང་སྣ་ཚོགས་ངེས་འབྱུང་། འབྱུང་བ་ཆེན་པོ་རྒྱུ་གཅིག་པ། དགེ་སློང་དགྲ་བཅོམ་ཟ་བ་ཟད། འདོད་ཆགས་བྲལ་བ་དབང་པོ་ཐུལ། བདེ་བ་རྙེད་པ་འཇིགས་མེད། བསིལ་བར་གྱུར་པ་རྙོག་པ་མེད། རིག་པ་དང་ནི་རྐང་པར་ལྡན། བདེ་གཤེགས་འཇིག་རྟེན་རིག་པ་མཆོག། བདག་གིར་མི་འཛིན་ངར་མི། བདེན་པ་གཉིས་ཀྱི་ཚུལ་ལ་གནས། འཁོར་བའི་ཕ་རོལ་མཐར་སོན་པ། བྱ་བ་བྱས་པ་སྐམ་སར་གནས། ཤེས་པ་འབའ་ཞིག་ངེས་གསལ། ཤེས་རབ་མཚོན་ཆའི་རྣམ་འཇོམས་པ། དམ་ཆོས་ཆོས་རྒྱལ་གསལ་བར་ལྡན། འཇིག་རྟེན་སྣང་བར་བྱེད་པའི། ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན་པ་པོ། དོན་གྲུབ་བསམ་པ་གྲུབ་པ། ཀུན་ཏུ་རྟོག་པ་ཐམས་ཅད་སྤངས། རྣམ་པར་མི་རྟོག་དབྱིངས་མི་ཟད། ཆོས་དབྱིངས་དམ་པ་ཟད་མི་ཤེས། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡོད་མི་ཤེས། ཚོགས་གཉིས་ཚོགས་ནི་བསགས་པ་པོ། དག་པ་ཀུན་གྱི་རྣལ་འབྱོར་ཅན། བསམ་གཏན་བསམ་བྱ་བློ་ལྡན། སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོ་སྐུ་གསུམ་འཆང་། སངས་རྒྱས་སྐུ་ལྔའི་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི། སངས་རྒྱས་ལྔ་དང་ཅོད་པན་ཅན། སྤྱན་ལྔ་ཆགས་པ་མེད་པ་འཆང་། སངས་རྒྱས་ཐམས་ཅད་སྐྱེད་པ། སངས་རྒྱས་སྲས་པོ་དམ་པ་མཆོག། ཤེས་པ་སྲིད་འབྱུང་སྐྱེ་གནས་ཏེ། ཆོས་ལས་བྱུང་བ་སྲིད་པ། གཅིག་པུ་སྲ་མཁྲེགས་རྡོ་རྗེ་བདག། སྐྱེས་མ་ཐག་པ་གྲུབ་པའི་བདག། ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་བོ་ཆེ། འོད་ཆེན་རྣམ་པར་སྣང་བར་བྱེད། ཡེ་ཤེས་སྣང་བ་ལམ་མེ་བ། གྲུབ་པའི་མར་མེ་ཡེ་ཤེས་སྒྲོན། གཟི་བརྗིད་ཆེན་པོའི་འོད་གསལ། སྔགས་མཆོག་མངའ་བདག་རིག་པའི་རྒྱལ། གསང་སྔགས་རྒྱལ་པོ་དོན་ཆེན་མཛད། གཙུག་ཏོར་ཆེན་པོ་རྨད་བྱུང་གཙོ། ནམ་མཁའི་བདག་པོ་སྣ་ཚོགས། སངས་རྒྱས་ཀུན་བདག་སྐུ་ཡི་མཆོག། འགྲོ་ཀུན་དགའ་བའི་མིག་དང་ལྡན། སྣ་ཚོགས་གཟུགས་ཅན་སྐྱེད་པ་པོ། མཆོད་འོས་སྤྱི་བོའི་དྲང་སྲོང་ཞིང་། རིགས་གསུམ་འཆང་བ་གསང་སྔགས་ལྡན། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་མཆོག་གསུམ་བསྟན་པ། དོན་ཡོད་ཞགས་པ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ་ཞགས། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ། རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད། ཁྲོ་བོའི་རྒྱལ་པོ་སྟོང་སྒྲོག་ཅིང་། མི་འཕྲོག་ལྷ་འཕྲོག་སྟོབས་དང་ལྡན། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་བརྒྱ་པ། གཤིན་རྗེ་གཤེད་པོ་བགེགས་ཀྱི་རྒྱལ། རྡོ་རྗེ་ཤུགས་ཅན་འཇིགས་བྱེད་པ། རྡོ་རྗེ་གྲགས་པ་རྡོ་རྗེ་སྙིང་། སྒྱུ་འཕྲུལ་རྡོ་རྗེ་གསུས་པོ་ཆེ། རྡོ་རྗེ་ལས་སྐྱེས་རྡོ་རྗེ། རྡོ་རྗེ་སྙིང་པོ་མཁའ་འདྲ་བ། མི་གཡོ་རལ་པ་གཅིག་གིས་བརྒྱན། གླང་ཆེན་འཁོར་ལོའི་གོས་སུ་གྱོན། སྐྲག་ཅིང་ཧ་ཧ་ཞེས་སྒྲོག་པ། ཧི་ཧི་ཞེས་སྒྲོག་འཇིགས་པར་བྱེད། གད་མོ་ཆེན་པོ་གད་རྒྱངས། རྡོ་རྗེ་གད་མོ་ཆེར་སྒྲོག་པ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་ཧཱུྃ་སྟེ་ཧཱུྃ་ཞེས་སྒྲོག། བཙོན་དུ་རྡོ་རྗེ་རྟག་ཐོབ། རྡོ་རྗེ་ར་ལུས་མ་ལུས་གཅོད། རྡོ་རྗེ་ཀུན་འཆང་རྡོ་རྗེ་ཅན། རྡོ་རྗེ་གཅིག་པུ་གཡུལ་སེལ། རྡོ་རྗེ་འབར་བ་མིག་མི་བཟང་། སྒྲ་དབྱངས་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མིག་བརྒྱ་པ་སྟེ་རྡོ་རྗེ་མིག། ལུས་ནི་རྡོ་རྗེ་བ་སྤུ་ཅན། རྡོ་རྗེ་སྤུ་ནི་གཅིག་པུའི་ལུས། སེན་མོ་སྐྱེས་པ་རྡོ་རྗེ། རྡོ་རྗེ་སྙིང་པོ་པགས་པ་མཁྲེགས། རྡོ་རྗེ་ཕྲེང་ཐོགས་དཔལ་དང་ལྡན། རྡོ་རྗེ་རྒྱན་གྱིས་བརྒྱན་པ། གད་རྒྱངས་ཧ་ཧ་ངེས་པར་སྒྲོག། ཡི་གེ་དྲུག་པ་རྡོ་རྗེ་སྒྲ། འཇམ་དབྱངས་ཆེན་པོ་སྒྲ་ཆེ། འཇིག་རྟེན་གསུམ་ན་སྒྲ་གཅིག་པ། ནམ་མཁའི་མཐའ་ལས་སྒྲ་སྒྲོག་པ། སྒྲ་དང་ལྡན་པ་རྣམས་ཀྱི་མཆོག། ཡང་དག་མཐའ་མེད་དེ་བཞིན་ཉིད། ཡང་དག་མཐའ་མེད་ཡི་གེ་མེད། སྟོང་ཉིད་དམར་པོའི་ཁུ་བྱུག་ཟབ་ཅིང་རྒྱ་ཆེ་སྒྲ་སྒྲོགས་པ། ཆོས་ཀྱི་དུང་སྟེ་སྒྲ་ཆེན་ལྡན། ཆོས་ཀྱི་གཎྜི་ལྟ་བུ། མི་གནས་མྱ་ངན་འདས་པ་པོ། ཕྱོགས་བཅུའི་ཆོས་ཀྱི་རྔ་བོ་ཆེ། མཚུངས་མེད་གཟུགས་བཟང་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི། གཟུགས་ཉིད་མ་ལུས་འཆང་བ་པོ། མཚུངས་པ་མེད་ཅིང་ཆེ་བར་གྲགས། ཁམས་གསུམ་དབང་ཕྱུག་ཆེན་པོ། འཕགས་ལམ་ཤིན་ཏུ་མཐོ་ལ་གནས། ཐར་པ་ཆེན་པོ་ཆོས་ཀྱི་ཏོག། འཇིག་རྟེན་གསུམ་ན་གཞོན་ལུས། གནས་བརྟན་མགོན་པོ་སྐྱེ་དགུའི་བདག། 32་མཚན་འཆང་བ། སྡུག་གུ་འཇིག་རྟེན་གསུམ་ན་མཛེས། འཇིག་རྟེན་ཤེས་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་འཇིགས་པ་མེད། མགོན་གྱུར་འཇིག་རྟེན་ཡིད་འཇུག་པ། སྐྱབས་དང་སྐྱོབ་པ་བླ་ན་ནམ་མཁའི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་མཚོ། མ་རིག་སྒོ་ངའི་སྦུབས་འབྱེད། སྲིད་པའི་དྲ་བ་འཇོམས་པ་པོ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་སོན་ནས་ཞེས། དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་ཀུན་དུ་ཐོབ། སྡུག་བསྔལ་གསུམ་གྱི་སྡུག་བསྔལ། གསུམ་སེལ་མཐའ་ཡས་གྲོལ་གསུམ་ཐོབ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་རྟོགས་པ་པོ། སེམས་ཅན་ཀུན་གྱི་གཙོ་བོ། ཡོན་ཏན་འདུ་བྱེད་རྣམས་ཀྱི་དུས། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཁྱབ་བདག་རིགས་ཅན་ཀུན་གྱི་མཆོག། དཔག་བསམ་ཤིང་ཆེན་རྒྱས་པ། བུམ་པ་བཟང་པོ་ཆེ་བའི་མཆོག། བྱེད་པོ་སེམས་ཅན་ཀུན་དོན་མཛད། ཕན་བདེ་སེམས་ཅན་མཉེས་བྱེད་པ། བཟང་ངན་ཤེས་ཤིང་འདུལ་བྱེད་ལ། ཁྱབ་བདག་ཐམས་ཅད་དམ་ཚིག་འདུལ་བྱེད་སེམས་ཅན་དབང་པོ་ཞེས། རྣམ་གྲོལ་གསུམ་ལ་མཁས་པ་པོ། ཡོན་ཏན་ལྡན་ཞིང་ཡོན་ཏན། ཆོས་ཤེས་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས། དབུགས་འབྱིན་ཆེན་པོ་དགའ་སྟོན་ཆེ། དགའ་ཆེན་རོལ་མོ་ཆེན་པོ་སྟེ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་གྲགས་དང་། མཆོག་ལྡན་མཆོག་སྦྱིན་གཙོ་བོ་སྟེ། སྐྱབས་ཀྱི་དམ་པ་སྐྱབས་གཙོ་བོའི། འཇིགས་ཆེན་དགྲ་སྟེ་རབ་ཀྱི་མཆོག། འཇིགས་པ་མ་ལུས་སེལ་བ། གཙུག་ཕུད་ཕུད་པོ་ལྕང་ལོ་ཅན། རལ་པ་མུཉ་ཙ་ཅོད་པན་ཐོགས། མདོག་ལྔ་གཙུག་ཕུད་ལྔ་དང་ལྡན། ཟུར་ཕུད་ལྔ་པ་མེ་ཏོག་མགོ་ཟླུམ་བརྟུལ་ཞུགས་ཆེན་པོ་སྟེ། ཚངས་པར་སྤྱོད་པ་བརྟུལ་ཞུགས་མཆོག། དཀའ་ཐུབ་མཐར་ཕྱིན་དཀའ་ཐུབ་ཆེ། ཚངས་གནས་དམ་པ་གོ་ཏམ། བྲམ་ཟེ་ཚངས་པ་ཚངས་པ་ཆེ། མྱ་ངན་འདས་པ་ཚངས་པ་ཐོབ། གྲོལ་བ་ཐར་པ་རྣམ་གྲོལ། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདས་རྗེས་མྱ་ངན། ལེགས་པར་མྱ་ངན་འདས་དང་ཉིད། བདེ་སྡུག་སེལ་བ་མཐར་གྱུར་པ། ཆགས་བྲལ་ལུས་ལ་བདེ་བ། ཐོགས་པ་མེད་པ་དཔེ་མེད་པ། མི་མངོན་མི་སྣང་གསལ་བྱེད་མིན། ཆགས་མེད་ཀུན་འགྲོ་ཁྱབ་པ། ཕྲ་མོ་ས་བོན་འཛག་པ་མེད། རྡུལ་མེད་རྡུལ་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད། ཤིན་ཏུ་སད་པ་སད་པའི་བདག། ཀུན་ཤེས་ཀུན་རིག་དམ་པ་པོ། རྣམ་པར་ཤེས་པའི་ཆོས་ཉིད། ཡེ་ཤེས་གཉིས་མེད་ཚུལ་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་བྱེད། སངས་རྒྱས་ཐོག་མ་ཐ་མ་མེད། དང་པོའི་སངས་རྒྱས་རིས་མེད་པ། ཡེ་ཤེས་མིག་གཅིག་དྲི་མ། ཡེ་ཤེས་ལུས་ཅན་དེ་བཞིན་གཤེགས། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་སྐྱེས་མཆོག་སྨྲ་བའི། སྨྲ་བའི་དམ་པ་མཆོག་གི་གནས། སྨྲ་བའི་སེང་གེ་གཟུགས་དཔག་ཀུན་ཏུ་ལྟ་བ་མཆོག་ཏུ་དགའ། གཟི་བརྗིད་ཕྲེང་བ་ལྟ་ན་སྡུག། འོད་བཟང་འབར་བ་དཔལ་གྱི་བེའུ། ལག་ན་འོད་འབར་སྣང་བ་པོ། སྨན་པ་ཆེ་མཆོག་གཙོ་བོ་སྟེ། ཟུག་རྔུ་འབྱིན་པ་བླ་ན་མེད། སྨན་རྣམས་མ་ལུས་ལྗོན་པའི། ཉོན་མོངས་ནད་ཀྱི་དགྲ་ཆེ་བ། སྡུག་གུ་འཇིག་རྟེན་གསུམ་གྱི་མཆོག། དཔལ་ལྡན་རྒྱུ་སྐར་དཀྱིལ་འཁོར། ཕྱོགས་བཅུ་ནམ་མཁའི་མཐས་གཏུགས། ཆོས་ཀྱི་རྒྱལ་མཚན་ལེགས་པར་བཙུགས། འགྲོ་ན་ཐུགས་རྗེ་ཡངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར། དཔལ་ལྡན་པདྨ་གར་གྱི་བདག། ཁྱབ་བདག་ཆེན་པོ་རིན་ཆེན་ཏོག། སངས་རྒྱས་ཀུན་གྱི་རྒྱལ་པོ་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བདེན་པ་ཆེ། རྡོ་རྗེ་རིན་ཆེན་དབང་བསྐུར་བར། རིན་ཆེན་ཀུན་བདག་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག། རྡོ་རྗེ་འཆང་བ་ཀུན་གྱི། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་ནི། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་དབྱངས་ཡིན། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་པའི། ཆགས་བྲལ་དང་པོ་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར་བའི་དབུས། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་གྲུབ་པའི་ཆོས་འཛིན། དཔལ་ལྡན་སངས་རྒྱས་པདྨ་རྒྱལ། ཀུན་མཁྱེན་ཡེ་ཤེས་མཛོད་འཛིན། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིགས་ལྔ་འཆང་། རྡོ་རྗེ་རྣོན་པོ་རལ་གྲི། ཡི་གེ་མཆོག་སྟེ་རྣམ་པར་དག། ཐེག་པ་ཆེན་པོ་སྡུག་བསྔལ་གཅོད། མཚོན་ཆ་ཆེན་པོ་རྡོ་རྗེ། རྡོ་རྗེ་ཟབ་མོ་རྒྱལ་བའི་རྒྱལ། རྡོ་རྗེ་བློ་གྲོས་དོན་ཤེས་རིག། ཕ་རོལ་ཕྱིན་པ་ཀུན་རྫོགས། ས་རྣམས་ཀུན་གྱི་མཁྱེན་དང་ལྡན། རྣམ་པར་དག་པ་བདག་མེད་ཆོས། ཡང་དག་ཡེ་ཤེས་ལྟ་བའི་ས། བརྩོན་ཆེན་སྒྱུ་འཕྲུལ་དྲ་བ་སྟེ། རྒྱུད་ཀུན་གྱི་ནི་བདག་པོ་མཆོག། རྡོ་རྗེ་དེ་ནི་མ་ལུས་སྟོན། ཡེ་ཤེས་སྐུ་རྣམས་མ་ལུས་འཆང་། ཀུན་ཏུ་བཟང་པོ་བློ་གྲོས། ས་ཡི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས་འཆང་། དངོས་པོ་ཀུན་གྱི་རང་བཞིན་མཆོག། དངོས་པོ་ཀུན་གྱི་རང་བཞིན། སྐྱེ་མེད་ཆོས་ཏེ་སྣ་ཚོགས་དོན། ཆོས་ཀུན་ངོ་བོ་ཉིད་འཆང་བ། ཤེས་རབ་ཆེན་པོའི་སྐད་ཅིག་ལ། ཆོས་ཀུན་ཁོང་དུ་ཆུད་པ་འཆང་། ཆོས་ཀུན་མངོན་པར་རྟོགས་པ། ཐུབ་པ་བློ་མཆོག་ཡང་དག་ལྟ། མི་གཡོ་རབ་ཏུ་དང་བའི་བདག། རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་འོད་རབ་གསལ། ཐོས་པས་དོན་གྲུབ་དམ་པ། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ་སྒྲོལ། ཉོན་མོངས་གཡུལ་དུ་འཇིགས་པ་བ། མི་ཤེས་དགྲ་ཡི་དྲེགས་པ་འཇོམས། བློ་ལྡན་བགེགས་འཆང་དཔལ་དང་ལྡན། དཔའ་བོ་མི་ལྡོག་གཟུགས་འཆང་བ། ལག་པའི་དབྱུག་པ་བརྒྱ་བསྐྱོད་ཅིང་། བསྒོམས་པའི་སྟབས་ཀྱིས་གར་བྱེད། དཔལ་ལྡན་ལག་པ་བརྒྱད་གང་ལ། ནམ་མཁའ་ཁྱབ་པར་གར་བྱེད། ས་ཡི་དཀྱིལ་འཁོར་བཞི་ཡིས་ཀུན། རྐང་པ་ཡ་གཅིག་མཐིལ་གྱིས་བསྣུན། གང་དེ་སེན་མོའི་ཁྱོན་གྱིས། ཚངས་པའི་ཡུལ་ས་རྩེ་ནས་བསྣུན། དོན་གཅིག་གཉིས་མེད་ཆོས་ཀྱི། དམ་པའི་དོན་ཏེ་འཇིགས་པ་མེད། རྣམ་རིག་སྣ་ཚོགས་གཟུགས་སྟོན་ཅིང་། སེམས་དང་རྣམ་ཤེས་རྒྱུད་དང་། ངེས་དོན་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་ཆོས་ཀྱི་བློ། སྲིད་པའི་འདོད་ཆགས་ལ་སོགས་ཏེ། སྲིད་གསུམ་དགའ་བ་ཆེན་པོ་པ། སྤྲིན་དཀར་དག་པ་ཤིན་ཏུ་དཀར། འོད་བཟང་སྟོན་ཀའི་ཟླ་བའི་འོད། ཉི་མ་འཆར་ཀའི་དཀྱིལ་ལྟར་མཛེས། སེན་མོའི་འོད་ནི་ཤས་ཆེར། ཅོད་པན་བཟང་པོའི་དོན་གྱིས་མཛེས། སྐྲ་མཆོག་མཐོན་ཀ་ཆེན་པོ་འཆང་། ནོར་བུ་ཆེན་པོ་འོད་ཆགས་དཔལ། སངས་རྒྱས་སྤྲུལ་པའི་རྒྱན་དང་། འཇིག་རྟེན་ཁམས་བརྒྱ་ཀུན་བསྐྱོད་པ། རྫུ་འཕྲུལ་རྐང་པའི་སྟོབས་ཆེན་ལྡན། དེ་ཉིད་དྲན་པ་ཆེན་པོ། དྲན་པ་བཞི་པོ་ཏིང་འཛིན་རྒྱལ། བྱང་ཆུབ་ཡན་ལག་མེ་ཏོག་ཕུལ། དེ་བཞིན་གཤེགས་པའི་ཡོན་ཏན་རྫོགས། ལམ་གྱི་ཡན་ལག་བརྒྱད་ཚུལ། ཡང་དག་སངས་རྒྱས་ལམ་རིག་པ། སེམས་ཅན་ཀུན་ལ་ཤས་ཆེར་ཆགས། ནམ་མཁའ་ལྟ་བུར་ཆགས་པ། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་ལྟར་གྱུར། སེམས་ཅན་ཀུན་གྱི་དབང་དུ་བྱེད། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་ལྡན་དེ་ཉིད་ཤེས། རྣམ་དག་ཕུང་པོ་ལྔ་འཆང་བ། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་སྟོན་པ། ཡན་ལག་12་སྲིད་རྩ། དག་པ་རྣམ་པ་12་འཆང་། བདེན་བཞིའི་ཚུལ་གྱིས་རྣམ་པ་ཅན། ཤེས་པ་བརྒྱད་པོ་རྟོགས་པ་འཆང་། རྟེན་འབྲེལ་རྣམ་པ་12་ལྡན། རྟེན་ཅིང་རྣམ་པ་16་རིག། རྣམ་པ་20་བྱང་ཆུབ་པ། རྣམ་པར་སངས་རྒྱས་ཀུན་རིག་མཆོག། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། བྱེ་བ་དཔག་མེད་འགྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར། སེམས་ཀྱི་སྐད་ཅིག་དོན་ཀུན་རིག། ཐེག་པ་སྣ་ཚོགས་ཐབས་ཚུལ་གྱིས། འགྲོ་བའི་དོན་ལ་རྟོགས་པ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གཅིག་གི་འབྲས་བུར་གནས། ཉོན་མོངས་ཁམས་རྣམས་དག་པའི། ལས་ཀྱི་ཁམས་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། སྦྱོར་བའི་དགོན་པ་ལས་བྱུང་། ཉོན་མོངས་ཉེ་བར་ཀུན་ཉོན་མོངས། བག་ཆགས་བཅས་པ་གཏན་སྤངས་པ། སྙིང་རྗེ་ཆེ་དང་ཤེས་རབ་ཐབས། འདོད་ཡོན་འགྲོ་བའི་དོན་བྱེད་པ། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་གོ་བ། སེམས་ཅན་ཀུན་གྱི་ཡིད་ཀྱི་ཡུལ། སེམས་ཅན་ཀུན་གྱི་ཡིད་ལ་གནས། སེམས་ཅན་ཀུན་གྱི་ཡིད་ནང་དེ་དག་སེམས་དང་མཐུན་པར་སྤྱོད། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ་བ། གྲུབ་མཐའ་འཁྲུལ་པ་བདེན་པ་མེད། ནོར་བ་ཐམས་ཅད་རྣམ་པར་སྤངས། དུས་གསུམ་ཐེ་ཚོམ་མེད་པའི་བློ། ཀུན་དོན་ཡོན་ཏན་གསུམ་གྱི་བདག། ཕུང་པོ་ལྔ་ལྡན་དུས་གསུམ་པ། སྐད་ཅིག་ཐམས་ཅད་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན་འཆང་། ལུས་མེད་ལུས་ཏེ་ལུས་ཀྱི་མཆོག། ལུས་ཀྱི་མཐའ་ནི་རྟོགས་པ་པོ། གཟུགས་རྣམས་སྣ་ཚོགས་ཀུན་རྫོགས་ལྡན། ནོར་བུ་ཆེན་པོ་རིན་ཆེན་ཏོག། སངས་རྒྱས་ཀུན་གྱི་རྟོགས་བྱ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིགས་གསུམ་པ། གསང་སྔགས་དོན་ཀུན་བསྐྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ་དྲུག། རྣམ་པ་ཀུན་ལྡན་རྣམ་པ། 16་ཕྱེད་ཕྱེད་ཐིག་ལེ་འཆང་། ཡན་ལག་མེད་པ་ཚིག་ལས། བསམ་གཏན་བཞི་པའི་རྩེ་མོ་འཆང་། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིག་དང་རྒྱུད་རིག་པ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་སྐུ་ཀུན་གྱི་རྒྱལ། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུད་འཆང་བ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་ཀྱིས། འཇིག་ཅིང་འགྲོ་བའི་དོན་བྱེད་པ། ལྷ་ཡི་དབང་པོ་ལྷ་ཡི་ལྷ། ལྷ་ཡི་བདག་པོ་ལྷ་མིན་བདག། འཆི་མེད་དབང་པོ་ལྷ་ཡི་བླ་མ། འཇོམས་བྱེད་འཇོམས་བྱེད་དབང་ཕྱུག་པོ། སྲིད་པའི་དགོན་པ་ལས་བརྒལ་བ། བསྟན་པ་གཅིག་པུ་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་གྲགས་པ། ཆོས་ཀྱི་སྦྱིན་བདག་ཆེ་བ་པོ། བྱམས་པའི་གོ་ཆ་བྱེད་པ། སྙིང་རྗེ་ཡི་ནི་ཡར་ལས་སྐྱེས། ཤེས་རབ་རལ་གྲི་ཐོག་མཆོག་ཐོགས། ཉོན་མོངས་མི་ཤེས་གཡུལ་ངོ་སེལ། དཔའ་བོ་བདུད་དགྲ་བདུད་འདུལ། བདུད་བཞི་འཇིགས་པ་སེལ་བར་བྱེད། བདུད་ཀྱི་དཔུང་རྣམས་ཕམ་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན། མཆོད་འོས་བསྟོད་འོས་ཕྱག་གི་གནས། རྟག་ཏུ་རི་མོར་བྱ་བའི། བཀུར་འོས་བརྗོད་པར་བྱ་བའི་མཆོག། ཕྱག་བྱར་འོས་པ་བླ་མེད། འཇིག་རྟེན་གསུམ་པོ་གོམ་གཅིག་བགྲོད། མཁའ་ལྟར་མཐའ་མེད་རྣམ་པར་གནོན། གསུམ་རིག་གཙང་མ་དག་པ་སྟེ། མངོན་ཤེས་དྲུག་ལྡན་རྗེས་དྲན་དྲུག། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། རྫུ་འཕྲུལ་ཆེན་པོ་འཇིག་རྟེན་འདས། ཤེས་རབ་ཕ་རོལ་ཕྱིན་པའི་བདག། ཤེས་རབ་ཀྱིས་ནི་དེ་ཉིད་ཐོབ། བདག་རིག་གཞན་རིག་ཐམས་ཅད་པ། ཀུན་ལ་ཕན་པའི་གང་ཟག་མཆོག། དཔེར་བྱ་ཀུན་ལས་འདས་པ། ཤེས་དང་ཤེས་བྱའི་བདག་པོ་མཆོག། གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཕྱག་རྒྱ་བཞི་པོ་དོན་སྟོན་པ། འགྲོ་བའི་བསྙེན་བཀུར་གནས་ཀྱི་མཆོག། ངེས་འབྱུང་གསུམ་པོ་ཆོས་རྣམས་ཀྱི། དོན་གྱི་དམ་པ་རྣམ་དག། འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་འབྱོར་པ་ཀུན་སྦྱིན། འཇམ་དཔལ་དཔལ་དང་ལྡན་པའི་མཆོག། མཆོག་སྦྱིན་རྡོ་རྗེ་མཆོག་ཁྱོད། ཡང་དག་མཐར་གྱུར་ཁྱོད་ལ་འདུད། སྟོང་ཉིད་སྙིང་པོ་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཁྱོད་ལ་འདུད། སངས་རྒྱས་ཆགས་པ་ཁྱོད་ལ་འདུད། སངས་རྒྱས་འདོད་ལ་ཕྱག་འཚལ་འདུད། སངས་རྒྱས་དགྱེས་པ་ཁྱོད་ལ་འདུད། སངས་རྒྱས་རོལ་ལ་ཕྱག་འཚལ་འདུད། སངས་རྒྱས་འཛུམ་པ་ཁྱོད་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། སངས་རྒྱས་གསུང་ཉིད་ཁྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། མེད་པ་ལས་བྱུང་ཁྱོད་ལ་འདུད། སངས་རྒྱས་འབྱུང་བ་ཁྱོད་ལ་འདུད། ནམ་མཁའ་ལས་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ་འདུད། སྒྱུ་འཕྲུལ་དྲ་བ་ཁྱོད་ལ་འདུད། སངས་རྒྱས་རོལ་སྟོན་ཁྱོད་ལ་འདུད། ཐམས་ཅད་ཐམས་ཅད་ཁྱོད་ལ་འདུད། ཡེ་ཤེས་སྐུ་ཉིད་ཁྱོད་ལ་འདུད། ཨོཾ་སརྦ་དྷརྨ་བྷ་བ་སྭ་བྷཱ་ཝ་བི་ཤུདྡྷ་བཛྲ་ཨཱངྃ། པྲ་ཀྲི་ཏི་པ་རི་ཤུདྡྷ་སརྦ་དྷརྨ་ཡ་དྷཱུ་ཏ། སརྦ་ཏ་ཐཱ་ག་ཏ་ཛྙཱ་ན་ཀཱ་ཡ། མཉྫུ་ཤྲཱི་པ་རི་ཤུདྡྷ་ཏ་མུ་པཱན་དྷ་ཡེ་ཏི། སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཧ་ར་ཧ་ར། ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝན་ཛྙཱ་ན་མུར་ཏི་བྷ་གི་ཤྭ་ར་མ་ཧཱ་བཛྲ། སརྦ་དྷརྨ་ག་ག་ན་མ་ལ་སུ་པ་རི་ཤུདྡྷ་དྷརྨ་དྷཱ་ཏུ་ཛྙཱ་ན་གརྦྷ། དེ་ནས་དཔལ་ལྡན་རྡོ་རྗེ་འཆང་དགའ་ཞིང་མགུ་ནས་ཐལ་མོ། མགོན་པོ་བཅོམ་ལྡན་འདས་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ་ཏེ། རྣམ་མང་མགོན་པོ་ཆེ་རྣམས་དང་། གསང་བ་ལག་ན་རྡོ་རྗེ་སྟེ། ཁྲོ་བོའི་རྒྱལ་པོ་ཆེ་རྣམས་ཀྱིས། གསང་བསྟོད་ནས་ནི་ཚིག་འདི་གསོལ། མགོན་པོ་བདག་ཅག་རྗེས་ཡི་རང་། ལེགས་སོ་ལེགས་སོ་ལེགས་པར་གསུངས། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཆེན་མཛད། འགྲོ་བ་མགོན་མེད་རྣམས་དང་ནི། རྣམ་གྲོལ་འབྲས་བུ་འཚལ་བ་ཡི། རྣམ་དག་ལེགས་པའི་ལམ་བསྟན་ནས། སྒྱུ་འཕྲུལ་དྲ་བའི་ཚུལ་བསྟན་པ། ཟབ་ཅིང་ཡངས་ལ་རྒྱ་ཆེ་བ། དོན་ཆེན་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡུལ་དུ་ནི། རྫོགས་པའི་སངས་རྒྱས་ཀུན་གྱི་གཞི། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་གསུངས་པ། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ་རྫོགས་སོ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་གཞན་དེ་ནས་ཟད་པའི་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་དྲི་བ་ཨ་བ་བོ་དྷ་ན་ཡ་སྭཱ་ཧཱ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་མཐུས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་མཁྱེན་པའི་མཆོག་འགྲུབ། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག། བླ་མེད་བླ་མའི་ཐུགས་རྗེ་དང་། རྒྱལ་དང་རྒྱལ་སྲས་རང་རྒྱལ་དང་། དགྲ་བཅོམ་བདེན་པའི་བྱིན་རླབས་ཀྱིས། བསྔོ་བ་སྨོན་ལམ་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།